བར་སྐབས་ད་ངས་ཆབ་སྲིད་ད་སྒྲིག་འཛུགས་ཀྱི་འགན་འཁྱེར་ཡ་དེ་ད་ངས་རྒན་ཡོལ་བྱས་བྱས་རྩ་བ་ཕར་ནས་ད་ཕར་དགོངས་པ་ཞུས་བྱས་འདུག་ས་རེད། ཆ་ཚང་གཞིས་ཆགས་ཁག་དེ་བ་ལ་ཡ་ཅིག་དེ་སྔ་ངས་ཅིག་འགན་འཁྱེར་བའི་སྐབས་དུ་ནང་བཞིན་བྱས་ནས་ཅིག་ལས་བསྡོམས་ཅིག་སྙན་སེང་ཞུ་ཡ་བཟོ་འདྲ་པོ་དེ་འདྲ་དེ་ད་མོ་ག་བྱས་ན་ཟེར་བྱས་ནས་ཨེ་ནི་དེར་ཁྱེད་རང་ཚོ་དེ་འདུག་སེ་གྲ་སྒྲིག་བྱས་ཤག་ཨེ་ད་འགྲིག་གི་རེད། གཞན་དག་གང་ལྟར་དེ་བོད་ཀྱི་འཛིན་སྐྱོང་གི་ད་འགན་འཁྱེར་ཡ་དང་ཅིག་ཆབ་སྲིད་ཀྱི་འགན་འཁྱེར་ཡ་དེ་ད་ངས་ད་བཞག་བྱས། རྩ་བ་འདི་སྤྱི་ལོ་1000 མ་རེད། 2001གི་ལོ་ནས་ད་བཀའ་བློན་ཁྲི་པ་མང་མོས་ཀྱི་མི་མང་གི་འོས་བསྡུ་བྱས་ནས་ཨ་ནི་མང་མོས་ཀྱི་ཐོག་ནས་ཡར་ད་བསྐོ་ཡག་ཅིག་བྱས་བྱས། དེ་ནས་ངའི་གནས་སྟངས་དེ་ཕྱེད་རྒན་ཡོལ་ཟེར་ནས་འདུག་བཤད་བསྡད་ཀྱི་ཡོད། དེ་དོན་དག་ངོ་མའི་ཆ་ནས་ཡིན་ནའི་ཅིག་ལས་ཀ་གལ་ཆེ་ཚང་མ་ལོ་མི་བཀའ་བློན་ཁྲི་པ་རང་གི་མི་ད་ཐག་བཅད་ཅིག་ཡང་ཅིག་བསམ་འཆར་རུ་དེ་འདྲ་ཡང་ང་ཚོ་གོ་བསྡུར་བྱ་ཡ་ཡོང་གི་ཡོད་རེད། ད་འདུག་ཟེར་ནས་ཕྱིན་པ་རེད། འདུག་ཟེར་ནས་ཟམ་གདོང་རིན་པོ་ཆེ་ལོ་ལྔ་ཚན་གཉིས་ཀྱི་རིང་ད་འགན་བཞེས་བྱས། ད་དེ་ནས་2011གི་ལོ་ལ་ཡ་ད་བར་སྐབས་ཨེ་ནི་ཅིག་ང་ཚོ་བོད་མིའི་ནང་ལ་ཅིག་འོས་བསྡུ་བྱེད་ཡག་གི་མཚོན་པའི་ཅིག་དེ་ཚོའི་ཐོག་ལ་ཅིག་དོ་སྣང་བྱེད་ཡག་རོ། ཅིག་དངོས་གནས་སེམས་ཁུར་ལ་ཡང་ཡག་ཐག་ཆོད་ཟེར་བ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་ཕལ་ཆེར་ད་ཕྱེད་རྒན་ཡོལ་ཙམ་མ་ཡིན་པའི་ད་རྒན་ཡོལ་ཆ་ཚང་ཞིག་ད་བྱས་ན་ད་དུས་ལ་བབ་ཤག་བསམ་པ་བྱས་བྱས་ཨེ་འདུག་ཟེར་ནས་2011ནས་ད་ངས་རྒན་ཡོལ་ཆ་ཚང་ལ་ཕྱིན། ང་རང་སྒེར་གྱི་རྒན་ཡོལ་ཕྱིན་པ་ཙམ་དུ་མ་ཟད་པའི། ༸གོང་ས་ལྔ་པ་ཆེན་པོའི་སྐབས་ནས་དགའ་ལྡན་ཕོ་བྲང་ཟེར་ནས་ཆོས་སྲིད་གཉིས་ཀའི་ད་དབུ་ཁྲིད་བྱས་ཅིག་གི་ད་འདུག་ཟེར་ནས་བྱུང་བ་རེད། རྒྱལ་དབང་སྐུ་ཕྲེང་ན་རིམ་གྱི་ད་ཅིག་དགུང་ལོའི་མཚམས་རུ་ཡར་སླེབས་པའི་ཁ་ཐུག་ལ་དགུང་ན་ལ་ཡར་ཅིག་སོན་པའི་ཁ་ཐུག་ལ་ཨེ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་བོད་ཀྱི་ད་དབུ་ཁྲིད་གནང་ཡག་ཅིག་དེ་འདྲ་ཅིག་གི་ད་ང་ཚོ་ལམ་ལུགས་ཅིག་ཡོད་རེད། ད་ལོ་400མ་ཟིན་ཙམ་ཕྱིན་པ་རེད། ད་བ་འདི་ད་ལམ་ལུགས་འདི་མི་དེའི་ཚེ་དེའི་དུས་ལ་ཕན་གྱི་ཡོད་རེད། ད་ང་ཚོ་དུས་ཚོད་གཉན་འཕྲང་འདི་འགོ་ཚུགས་པའི་ཁ་ཐུག་ལ་ཕན་ཐོགས་བྱུང་ཡོད་རེད། རེད་དེ་ཡིན་ནའི་ད་འདི་རྩ་བའི་ཅིག་བླ་མ་དང་དཔོན་པོ་ཟེར་ནས་ཅིག་ཁོ་རང་དམིགས་བསལ་གྱི་ད་ཅིག་ཐོབ་ཐང་ཡོད་པའི་བཟོ་འདྲ་ཅིག་དམིགས་བསལ་གྱི་བོད་ཀྱི་ཅིག་ད་རང་བཞིན་གྱི་བོད་ཀྱི་འགོ་ཁྲིད་ཆགས་ཡག་ཟེར་མཁན་དེ་དུས་ཚོད་ཡར་རེད་མ་གཏོགས་དེ་ཡག་པོ་གང་ཡང་ཡོད་མ་རེད། དེ་སྔ་ང་བོད་ལ་ཡོད་པའི་ཁ་ཐུག་ནས་ང་ཆུང་ཆུང་སྒང་ནས་ཅིག་ཨེ་ནི་རྭ་སྒྲེང་རིན་པོ་ཆེ་དང་དེ་ནས་སྟག་བྲག་རིན་པོ་ཆེ་མི་སྐུ་དུས་ལ་ཡ་མི་བླ་མ་གཉིས་ཀ་བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་ཅིག་བོད་ཀྱི་འོག་ནས་ཞབས་ཞུ་མཁན་དང་ཅིག་དེ་འདྲས་ཀྱི་གང་ལྟར་དབང་ཆ་རུ་ཁོ་ད་གཅིག་སྡུད་བཟོ་འདྲ་ཞིག་ཡོད་རེད་པ་ད། ཨ་ནི་བཀའ་བློན་ཚོ་ཡིན་ནའི་རེད། ཅིག་དྲུང་རྩིས་ཚོ་ཡིན་ནའི་རེད། ཅིག་དེ་འདྲ་ཅིག་གི་ད་ཁོ་དབང་ཆ་ཅིག་ད་ཆེན་པོ་ཡོད་བསྡད་པ་ཅིག་འདུག་སེ་ཡིན་དུས་ཙང་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་དྲང་བདེན་མེད་བསྡད་པ། ང་ཚོ་ལྷ་ས་གི་གཞས་དེ་འདྲ་བཏང་ཡག་བྱུང་བ་རེད། སྟག་ནས་ཨ་ནི་ཟ་ཚོད་མ་ཟིན། ཨ་ནི་འོག་ནས་མི་ཟ་ཀ་མེད། ཡི་གེ་མགོའི་ཅིག་ད་འགོ་ཁྲིད་ཚོས་ཅིག་ཨ་ནི་གང་ལྟར་འབུལ་བ་བཞེས་ཡག་རོ། པའི་སྐྱབས་འཛིན་བྱས་ནས་ཡི་གེ་དེ་འདྲ་འདུག་ག་པའི་དེ་འདྲ་བྱེད་ཡག་གི་མཚོན་པའི་ཨ་ནི་ཅིག་ལས་ཚན་རེ་རེ་ཞུས་པའི་ཁ་ཐུག་ལ་དངུལ་མང་པོ་འགྲོ་སོང་བཏང་ནས་བྱེད་ཡག་སོགས་རོ། དེ་འདྲ་བྱས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སོ་སོ་སོ་ལས་ཚན་རག་ཚར་རེ་བྱས་ལ་ད་དངུལ་དེ་བཟོ་དགོས་རེད་པ། ད་དེ་དངུལ་དེ་ཨ་ནི་ཅིག་རྫོང་གཞིས་དང་དེ་འདྲས་ཀྱི་ཨ་ནི་སོ་སོས་ད་ལས་ཀ་བྱེད་ས་དེ་ཨ་ནི་མི་མང་ལ་ཡ་བཤུ་གཞོག་བཏང་བྱས་ད་མི་མང་ནས་དངུལ་ཟ་ཡ་ཅིག་རེད་པ། ཡ་དེ་འདྲ་ཡོང་འདུག་བ། ཨ་ནི་གང་ལྟར་ཅིག་དྲང་པོ་མེད་བསྡད་པ། དེ་དུས་ང་ཆུང་ཆུང་སྒང་ལ་ཡ། ང་མཉམ་དུ་ད་རྩེད་མོ་རྩེ་རོགས་ཚོ་གྲས། རྩེ་དང་ནོར་བུ་གླིང་གི་གད་པ་ཚོ་གྲས་རེད། ཁོང་ཚོ་སྙིང་རྗེ། རེ་དོགས་མང་པོ་གང་ཡང་ཡོད་མ་རེད་ད། དེ་ད་གྲོང་གསེབ་པ། ཁ་ཁེ་ད། ཅིག་ལྷག་བསམ་རྣམ་དག་བྱས་བྱས། ང་ཚོ་རྩེད་མོ་མཉམ་རྩེད་མོ་རྩེ། ཨེ་ཁོ་ཚོ་སྐད་ཆ་འདི་དྲིས་ཙང་ནས་ད་ཁོ་ཚོས་ཅིག་ལྷ་སའི་ནང་ལ་ཡ་ཅིག་སྐད་ཆ་ག་རེ་ག་རེ་ཡོད་མེད། ཅིག་དྲང་མ་དྲང་རུང་ག་རེ་བྱུང་བ་དེ་ཚོའི་གྲས་དེ་ཁོ་ཚོ་ཟོལ་མེད་ཞིག་བཤད་ཀྱི་རེད། གཞུང་ཞབས་ཚོ་སྐད་ཆ་དྲིས་པ་ཡིན་ན་ཡང་ཅིག་འདྲ་ཆགས་པོ་རུ་ཅིག་སྤམ་པོ་རུ་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་ག། ཁོ་ཚོ་སྒེར་པ་དེ་ཚོ་གྲས་ཁ་ཤས་མང་ཆེ་ཞིག་ནི་དམག་མི་ཟུར་པ་རེད། བོད་གཞུང་གི་དམག་མི་ཟུར་པ་དེ་འདྲས། ཁོ་ཚོ་གྲོང་གསེབ་རང་ནས་ཡོང་བསྡད་པ་དེ་འདྲས་ཆགས་བསྡད་དུས་ལྷག་བསམ་རྣམ་དག་ད། ང་ཚོ་མཉམ་དུ་རྩེད་མོ་རྩེ། ཨ་ནི་མཉམ་དུ་བསྡད་བྱས་ཇ་བཏུང་། འདུག་བསྡད་ཀྱི་ཡོད། བྱས་ཙང་ཁོ་ཚོ་སྐད་ཆ་དྲིས་ཙང་ནས་ད་རྒྱལ་པོས་དྲང་པོ་བྱས་མ་སོང་། རྒྱལ་པོའི་ཨ་ནི་ཅིག་ཕྱག་མཛོད་ཆེན་མོས་ཨ་ནི་དྲང་པོ་གནང་མ་སོང་ཟེར་ཨ་རོ། ད་འོ་དེ་ཚོའི་གྲས་ཞེ་དྲག་བཤད་ཀྱི་རེད། ས་དེ་འདྲ་ཡིན་དུས་ཆུང་ཆུང་སྒང་ནས་འོ་ད་ང་ཚོའི་སྒྲིག་འཛུགས་འགྲོ་སྟངས་འདི། མི་རེ་ཟུང་གི་ལག་པ་ལ་དབང་ཆ་ཡོད་པ་དེ་གི་སྐྱོན་འདུག་བསམ་པ་ཅིག་དེ་དུས་ནས་མཐོང་བསྡད་ཀྱི་ཡོད། ད་དེ་ནས་ནི་ཕྱི་ལོ་1900་ཕལ་ཆེར་50་ཐམ་པའི་ལོ་མཇུག་དེ་ཡིན་ན། 51་ལོ་འགོ་དེ་ཡིན་ན། ཨོ་ད་སྟག་བྲག་རིན་པོ་ཆེ་དགོངས་ཞུ་གནང་། ད་ངས་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་བྱས་པ་རེད། དེ་ནས་ད་ཁ་ཐུག་དེ་ད་ངས་ལ་ཉེན་ཁ་རོ་ཡོད་པ་ཡིན་དུས་ཙང་ནས་ཉེན་གཡོལ་གྱི་དོན་དག་ལ་གྲོ་མོ་བར་དུ་ཕྱིན་པ་རེད། དེ་ནས་ཡིན་ན་གྲོ་མོ་ནས་ཕར་ལྷ་སར་སླེབས་ནས་ཕྱི་ལོ་1900་ཕལ་ཆེར་52 53་ཡིན་པ་ཡོད། ལེགས་བཅོས་སྤྱི་ཚོགས་བྱས་ནས་བོད་སྐད་དེ་ཚོགས་འདུ་ཧྲག་བསྡུས་ཅིག་བཙུགས་པ་རེད། ད་འདི་གི་བསྒྱུར་བཅོས་གཏོང་ཡག་ཅིག་རིམ་པ་དང་པོ་ད་དེ་དུས་ང་ཕོད་འགོ་ཁྲིད་དེ་བྱས། ང་ཕོད་ཡང་གསར་བརྗེའི་བསམ་བློ་ཏོག་ཙམ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཕོད་འགོ་ཁྲིད་བྱས། ཨ་ནི་ལེགས་བཅོས་སྤྱི་ཚོགས་ལེགས་བཅོས་ཚོགས་འདུ་བཙུགས་ནས་འདུག་བྱས་ནས་ད་ཁྲལ་འུ་ལག་བུན་ཆག་མང་པོ་ཅིག་གི་འགྱུར་བ་བཏང་ཡག་གི་འགོ་བཙུགས་པ་རེད། དེ་ནས་ཕྱི་ལོ་1900་ཕལ་ཆེར་57་ཙམ་ཡིན་པ་ཡོད། 57་ཙམ་ཡིན་ན་56 57་ཅིག་ལ་ཡ་ཨེ་ནི་ང་ཚོ་ཁྲིམས་ཞིབ་ཁོ་ག་ཟེར་ད་ཁྲིམས་བཟོ་ཁོ་ར་ཟུར་དུ་ཁྲིམས་བཟོ་ཟེར་བ་ད་མི་ཁྲིམས་ཁང་བྱས་ནས་ཟུར་དུ་གས་ཡོད་མ་རེད་དེ། ཨ་ནི་དུས་ཞིབ་ལས་ཁུངས་ཟེར་ཞིག་བཙུགས་ཡིན། དེའི་འགོ་ཁྲིད་དེ་གཡུ་ཐོག་སྤྱི་བཏང་དྲང་ཚུགས་ཟིན་པོ་ཞིག་བརྩི་གི་ཡོད་རེད། དྲང་ཚུགས་ཟིན་པོ་ཞིག་བརྩི་གི་རེད། ས་དེ་འདྲ་ཡིན་དུས་གཡུ་ཐོག་འགན་འཁྱེར་བྱས་དུས་ཞིབ་ལས་ཁུངས་ཟེར་དེ་བཙུགས་ཡིན། བཀའ་ཤག་དང་གཅིག་ཨ་ནི་དྲུང་ཡིག་ཆེན་མོ་རྩེ་ཡིག་ཚང་དེ་ཚོ་ནས་ད་ནམ་རྒྱུན་གཅིག་སེར་མོ་བའི་ཁ་མཆུ་དེ་བྱུང་པ་ཡིན་ན་ཡིག་ཚང་ནས་ལྟ་ཡག་དང་གཅིག་སྐྱ་བོའི་ཁ་མཆུ་དེ་བྱུང་པ་ཡིན་ན་བཀའ་ཤག་ནས་ལྟ་ཡག་སོགས་འདུག་སེ་ཡོང་གི་ཡོད་རེད། ད་དེ་མ་དགོས་བྱས་ཁོ་རང་གྱོད་ཞིབ་ལས་ཁུངས་ཟུར་དུ་བཙུགས་བྱས། འོ་འདུག་སེ་ད་ཕྱིན་པ་རེད། ད་ཡིན་ནའི་ང་ཚོ་དམངས་གཙོའི་ཅིག་ད་ཕར་འགྱུར་བ་གཏོང་ཡག་རོ་ཅིག་ནུས་པ་ཐོན་པ་རུ་ཅིག་བྱེད་ཡག་ལ་ཡ་རྒྱ་མིས་དགག་བྱ་བྱེད་ཀྱི་འདུག་ག། ག་རེ་ཟེར་ན་རྒྱ་མི་གུང་ཁྲན་གྱིས་ཁོ་རང་ཚོའི་དམངས་གཙོའི་འགྱུར་བ་གཏོང་ཡག་དེ་རྒྱ་ནག་རང་ལ་ཡ་ག་འདྲ་བཏང་པ་ནང་བཞིན་ཅིག་ད་བཏང་དགོས་ཀྱི་ཡོད་རེད། བྱས་ཙང་བོད་པ་རང་ཉིད་ཀྱིས་གསར་གཏོད་བྱས་བྱས་དམངས་གཙོའི་འགྱུར་བ་ཕྱིན་པ་ཡིན་བཅོས་བསྒྱུར་ཕྱིན་པ་ཡིན་ན། ད་འདི་བོད་པ་ལ་རན་པ་བྱུང་གི་རེད། བོད་པ་ལ་རན་པ་བྱུང་བ་ཡིན་ན་ད་འདི་རྒྱ་མིས་ཁོ་རང་ཚོའི་འདོད་པ་ནང་བཞིན་གྱི་ད་བཅོས་བསྒྱུར་བྱེད་ཡག་ལ་ཡ་ཁོང་འགལ་རྐྱེན་ཆགས་ཡག་ཡིན་པ་ཡིན་དུས་ཙང་ནས་རྒྱ་མིས་དེ་དུས་འདོད་པ་ཞེ་དྲག་བྱེད་ཀྱི་འདུག། ད་འདུག་བྱས་ནས་ཨེ་ནི་ཞེ་དྲག་ནུས་པ་ཐོན་པ་གི་བྱུང་ཡོད་མ་རེད། ཨ་ནི་ལེགས་བཅོས་སྤྱི་ཚོགས་རང་གི་ལེགས་བཅོས་ཚོགས་འདུ་རེད། ཨ་ནི་ག་ཚོད་སོང་ནས་ཅིག་འབྲུ་ཅིག་འདི་འདྲས་ཀྱི་ད་ཅིག་ཕའི་ལ་སོགས་རེད། རྫོང་གཞིས་ཁག་ཅིག་འབྲུ་འདི་འདྲས་ལ་ཡ་ཡང་ཅིག་དོ་སྣང་བྱེད་ཡ་སོགས་ལ་སོགས་རེད། དེ་འདི་འདྲས་ཀྱི་ཡང་སྟངས་འཛིན་བྱེད་ཡ་སོགས་ལ་ཆགས་བྱས། གཞུག་ང་ཕོད་ཀྱིས་འདི་ཏོག་ཙམ་སྡུག་སྐད་སྐྱོན་གྱི་ཡོད། ད་ལེགས་བཅོས་ཨ་མདོ་ཚོགས་འདུ་འདི་ད་ཅིག་རྫོང་གཞིས་ཁག་གི་ཅིག་འབབ་དེ་ཚོའི་ཐོག་ལ་ཡ་ཅིག་ཞེ་པོ་ཅིག་འདི་རུ་ཅིག་ག་སོགས་རུ་ཕ་གིའི་ཇུས་གཏོགས་རུ་བྱས་བྱས། ད་ཅིག་བསམ་བློ་གསར་པ་བཏང་ནས་ཅིག་བསྒྱུར་བཅོས་གསར་པ་བཏང་ཡག་འདིའི་ཐོག་ལ་ཞེ་དྲག་གི་ད་དུས་ཚོད་མ་འདང་བའི་བཟོ་འདྲ་བྱེད་ཀྱི་འདུག་ཟེར་དེ་དུས་ང་ཕོད་ཀྱིས་ང་གསུངས་མྱོང་། ད་གང་ལྟར་དེ་འདྲ་ཞིག་ད་དུས་ཚོད་ཕྱིན་པ་རེད། དེ་ནས་56་ལོ་ལ་མ་54་ལོ་ལ་རྒྱ་ནག་ལ་ཕྱིན། དེ་ནས་56་ལོ་ལ་རྒྱ་གར་ཅིག་སླེབས། དེ་ནས་ནི་ཟིང་འཁྲུག 56་ལོ་ནས་ད་ཟིང་འཁྲུག་འགོ་ཚུགས་ཚར་རེད། ཨེ་ནི་57། 57ལོར་རྒྱ་གར་ཕར་ལོག་རྒྱ་གར་ནས་ཕར་བོད་ཕར་ལོག་པ་ཡིན། ཨ་ནི་58ཀྱི་ལོ་དེ་ད་ང་རང་སྒེར་གྱི་ངོས་ནས་ཨ་ནི་གྲྭ་སྐོར་བྱེད་ཡག་དེ་བྱུང་བ་རེད། གདན་ས་ཁག་ལ་ཡང་གྲྭ་སྐོར་དེ་བྱས། དེ་ནས་59འི་སྨོན་ལམ་ལ་ཡང་གྲྭ་སྐོར་དམ་བཅའ་དེ་བཞག་དེ་དུས་59འི་ལོར་ཕ་གིར་ཡོད་མཁན་སུ་ཡོད། བློ་གསལ་གླིང་མཁན་པོ་དེ་དུས་ཡོད་པས། དེ་དུས་ཡོད་རེད་པ། གྲྭ་སར་ཡོད་རེད་པ། ད་གཞན་དག་ཧ་ལམ་ཡོད་མ་རེད་ད། འོ་ད་འདུག་སེ་ཕྱིན་པ་རེད། ད་དེ་ནས་ང་ཚོ་རྒྱ་གར་ལ་ཡ་སླེབས་པ་ད་ག་ཨ་ནི་མ་སུ་རི་ལ་ཡ་ང་ཚོ་བཀའ་བློན་ཁ་ཤས་ཡོད་རེད། འོ་ད་དེ་ཡིས་དེ་ལམ་སང་ལས་བགོས་བརྒྱབ་བྱས། དེ་སྔ་ཡིན་ན་བཀའ་ཤག་ལྷན་ཚོགས་སུ་མ་གཏོགས་འདི་གས་ཡོད་མ་རེད། ད་ང་ཚོ་ལམ་སང་ལས་བགོས་བརྒྱབ་བྱས། ད་ཆོས་དོན་ལས་ཁུངས། ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས་ཟེར་ནས་ང་ཚོ་ལམ་སང་འདུག་སེ་བགོ་བཤའ་བརྒྱབ་བྱས་འདུག་སེ་བཟོས་པ་ཡིན། དེ་ནས་ཕལ་ཆེར་ཕྱི་ལོ་1960འི་ཕལ་ཆེར་ལོ་མཇུག་དེ་ཡིན་པ་ཡོད། ལོ་འགོ་དེ་ཡིན་ན་རེད། 59འི་ལོ་མཇུག 50 60ཐམ་པའི་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་ཡ་མི་གེ་ང་ཚོ་ཡང་མི་གེ་ཞིག་ད་ག་ཚོད་རེད། རུག་རུག་བྱས་བྱུང་བ་རེད། གདན་སའི་མཁན་པོ་རྣམ་པ་ཚོ་དེ་དུས་སྦག་ས་ནས་ཕལ་ཆེར་ཡོད་རེད། ཁོ་རང་ཚོའི་དགའ་རོགས་ཤིག་ཕེབས། ཨ་ནི་ཕྱོགས་མཐའ་ནས་མི་རབས་དགའ་རོགས་ཤིག་སླེབས་འདུག་བྱས་ནས། ཨ་ནི་ད་དེ་དུས་ནས་ད་ང་ཚོ་སྤྱི་འཐུས་བཙུགས་ཡ་དེ་ཨ་ནི་ད་འདུག་སེ་འགོ་བཙུགས། རིམ་པས་རིམ་པས་ཀྱི་ད་སྤྱི་འཐུས་དེ་ཡི་དེ་ཨ་ནི་འགོ་སྟོད་ཨ་ནི་ལས་ཁུངས་སོ་སོའི་ནང་ལོགས་ལ་བགོ་བཤའ་བརྒྱབ་བྱས། མི་གཞུང་ཞབས་ཚོ་ཡོད་པའི་ཐོག་ལ་ཨ་ནི་མི་མང་གིས་ཡར་འོས་འདེམས་བྱས་བཞག་པའི་སྤྱི་འཐུས་ལས་ཁུངས་ཚོའི་ནང་ལ་བཞག་བྱས་ད་འདུག་སེ་ཕྱིན་པ་རེད། ཨ་ནི་རིམ་པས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 ་ཀྱི་ང་ཚོ་ཞིག་དམངས་གཙོའི་ག་སོགས་རེད་བོད་སྐད་ངོ་བོ་རུ་ད་ཕར་ཟབ་ཏུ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 ་བཏང་བྱས། ཨ་ནི་མཐའ་མའི་དུས་རབས་འདི་ད་གིན་ཟེར་ཡག་གི་2001གི་ལོ་ལ་ཡ་ཨ་ནི་བཀའ་བློན་ཁྲི་པ་འོས་བསྡུ་བྱས། ངས་བསྐོས་པ་མེད་པ་བྱས། བཀའ་བློན་ཁྲི་པ་འོས་བསྡུ་བྱས་ཚར་རེད་བྱས་ལ་ཨ་ནི་བཀའ་བློན་ཁྲི་པས་བཀའ་བློན་འདི་ཡིན་དུས་བཀའ་བློན་ཁྲི་པ་རང་གིས་བསྐོས་པ་མ་གཏོགས་ངས་དེ་རྒྱལ་བ་རིན་པོ་ཆེའི་འཆར་གཞི་ཆ་ཚང་བྱས་ནས་ཁྱེད་མོ་ག་བྱས་བྱས་འདུག་བྱས་རེད། ད་2001ནས་ཀ་ས་2011ནས་ཨེ་ན་ད་གིན་ཞུས་པ་ནང་བཞིན་བྱས་ད་བ་འདུག་བྱས་བྱས། དེ་དུས་ད་ལྟ་ང་དེ་ང་ཚོ་འདི་2011གི་དེ་བསྒྱུར་བཅོས་ཆེན་པོ་དེ་བཏང་བྱས། དགའ་ལྡན་ཕོ་བྲང་གི་ད་དེ་སྔ་སྲིད་དབང་ཟིན་ཡག་གི་ལམ་ལུགས་དེ་ད་རྦད་ག་ཚོད་ད་མཚམས་ཆོད་པ་ཡིན། དེ་མཚམས་ཆོད་ཡག་དེ་ཅིག་ག་སོགས་རེད་བོད་སྐད་མཚམས་འཇོག་མི་བྱེད་ཀ་མེད་ཐུག་ནས་བྱས་པ་མ་རེད། ཅིག་གང་ལྟར་དགའ་བཞིན་སྤྲོ་བཞིན་མ་བསྐུལ་དང་བླངས་ཀྱི་ཐོག་ནས་སྤོབས་པ་བྱས་བྱས་འདུག་སེ་མཚམས་བཞག་པ་རེད། ས་དེ་འདྲ་ཡིན་དུས་ཕྱི་ཁ་མི་ཤེས་ང་དགའ་ལྡན་ཕོ་བྲང་གི་ཞེན་ཁོག་བྱས་པ་ཡིན་ན་རང་དོན་རང་གཅེས་བཤད་པ་ཡིན་ན་ད་ཕལ་ཆེར་ང་ཨ་མདོའི་སྤུ་གུ་འདི་ཅིག་གང་ལྟར་ཞེ་དྲག་གི་རླབས་ཆེན་པོའི་གོ་མ་ཆོད་ནས་ཞབས་འདྲེན་མ་ཞུ་མཁན་ཅིག་ཆགས་བསྡད་ཡོད། ཤེས་སོང་ཨ། བྱས་ཙང་ཀ་ད་ཡང་སྲིད་རྗེས་མ་འདི་སྐུ་ཕྲེང་15པ་གལ་སྲིད་ཡོང་པ་ཡིན་ན་དཔེ་ཞབས་འདྲེན་ཞུ་མཁན་ཅིག་བྱུང་ནས་ཨེ་ནི་དེའི་མཚམས་ལ་ཡང་ཨེ་ནི་དགའ་ལྡན་ཕོ་བྲང་ཟེར་དེ་སྦོ་ལུག་པའི་བཟོ་བྱས་པ་ཡིན་ན་ངོ་ཚ་འདུག་ད་དགའ་ལྡན་ཕོ་བྲང་སྐུ་ཕྲེང་14པ་ཟེར་ལབ་ཙ་ནས་ཅིག་ང་ཚོ་ད་ག་ཚོད་རེད། ཅིག་བོད་རིགས་ནང་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་དུ་མང་པོ་ལ་ཡང་ད་གྲོགས་པོ་མང་པོ་ཆགས་ཡོད་རེད། ཅིག་ཚང་མས་དགའ་པོ་བྱེད་ས་ཅིག་དེ་འདྲའི་ཅིག་གི་ད་མཚམས་དེ་ཨེ་ནི་མ་བསྐུལ་དང་བླངས་ཀྱི་ཐོག་ནས་གཟི་བརྗིད་ལྡན་པའི་ངང་ནས་ནམ་རྒྱུན་ང་ཚོ་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་བ་ཡིན་ཟེར་ཡོང་ང་ང་ཚོ་ཆ་ཆེན་ཟེར་ཡོང་ང་། ད་ཁྱོད་རང་འདི་བཤད་ཡ་ཡིན་པས་ཞུ་གི་དེ། བྱས་ཙང་ང་ར་ཡི་དཔག་ཚོད་ཀྱིས་དགའ་ལྡན་ཕོ་བྲང་ཚུགས་ནི་རྒྱལ་དབང་དགེ་འདུན་རྒྱ་མཚོ་སྐབས་ནས་ཚུགས་པ་རེད། ཨ་ནི་དགའ་ལྡན་ཕོ་བྲང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ནས་ད་ཐམས་ཅད་མཁྱེན་པ་གོང་ས་ལྔ་པའི་སྐབས་ནས་བྱུང་བ་རེད། ད་སྐུ་ཕྲེང་14པའི་ཁ་ཐུག་ད་ང་ཚོ་བཙན་བྱོལ་ཆགས་བྱས་སྐྱོ་པོ་ད་ཞེ་དྲག་རེད་དེ། ཡིན་ནའི་འཛམ་བུ་གླིང་སྤྱི་ཡོངས་སྒང་འདུག་བལྟས་པ་ཡིན་ན་ངོ་ཐོག་རང་ཁོ་པའི་གཟི་བརྗིད་ལྡན་པ་ཞིག་སྒང་ལ་ད་བསྡད་དེ་ཡོད་པ་ཡིན་དུས་དེའི་ངང་ནས་ཨེ་ནི་རྒྱལ་ཁའི་ངང་ནས་ཕར་དགའ་ལྡན་ཕོ་བྲང་གི་གཞུག་གུ་དགའ་ལྡན་ཕོ་བྲང་གི་སྲིད་དབང་ཟིན་ཡག་དེ་གཞུག་གུ་ཕར་ལྡོག་བཞག་ན་ཡག་པོ་འདུག་ག་ཁོ་ལོ་རྒྱུས་ནང་ལ་ཡ་ཁོ་གང་འདྲ་ཅིག་གཟི་བརྗིད་ལྡན་པ་ཞིག་བསྡད་དེ་རུ། གཞན་མགོ་སྟོད་འདི་ཅིག་རྩིས་པ་བཟོ་འདྲ་བྱས་བྱས་མགོ་དེ་རྫིག་པོ་ཞེ་པོ་བྱས་ཨ་ནི་གཞུག་གུ་འདི་གང་ཡིན་འདི་ཡིན་ཟེར་གྱི་མེད་པ་བཟོ་འདྲ་བྱས་པ་ཡིན་ན་ཨ་ནི་ཡག་པོ་གང་མི་འདུག་ག་སོ་དེ་འདྲ་རེད།